ནང་ཆོས་གླེང་སྟེགས་ཀྱི་དྲ་རྒྱ་དེ་བརྒྱུད་བྱས་འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་ས་གནས་ཀྱི་དུས་ཚོད་དང་འཚམས་པའི་འཚམས་འདྲི་ཞུ་ཡ་དང་། དེ་རིང་དྲ་རྒྱ་དེ་བརྒྱུད་བྱས་ཆོ་འཕྲུལ་དུས་ཆེན་གྱི་སྐོར་སྙིང་བསྡུས་ཀྱི་དུས་སུ་ངོ་སྤྲོད་ཞུ་ཡ་ཡིན། ད་སྤྱིར་བཏང་གི་ཨ་ནི་མདོ་གི་ནང་ལོགས་ལ། རྣམ་དཀར་ལས་རྣམས་གང་བྱས་པ། དེ་ཡི་ཐོག་མར་རྒྱལ་བ་མཆོད། ཅེས་བཀའ་གནང་བ་ནང་བཞིན། ང་རང་ཚོས་རྣམ་དཀར་གྱི་ལས་ག་འདྲས་ཅིག་བརྩམས་པ་ཡིན་ན་ལས་ད་ཐོག་མར་ཨ་ནི་ཕྱོགས་བཅུའི་རྒྱལ་བ་རྣམས་ལ་མཆོད་པར་བྱེད་དགོས་པ་འདུག་སེ་རེད། དེ་སོང་ཙང་ཐོག་མར་དེ་ལ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ། ཅེས་བྱས། ཚིགས་བཅད་གཅིག་གིས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དྲིན་དྲན་པའི་སྒོ་ནས་ཕྱག་བྱ་བ་འདུག་སེ་བྱས། ད་དེ་ནས་དེ་རིང་དེ་ལ་ཆོ་འཕྲུལ་དུས་ཆེན་གྱི་སྐོར་སྙིང་བསྡུས་ཅིག་འདུག་སེ་ངོ་སྤྲོད་ཞུ་ཡ་ཡིན། སྤྱིར་བཏང་གི་ཆོ་འཕྲུལ་དུས་ཆེན་གྱི་སྐོར་མང་པོ་ཅིག་འདུག་མཁྱེན་གྱི་ཡོད་རེད། མཁྱེན་པ་ཚོ་ལ་ནི་མཁྱེན་པའི་མངའ་བདག་རེད། ང་རང་ཚོས་ཞུ་དགོས་ཡ་ཟེར་མི་འདུག་ད་མཁྱེན་ནས་བརྗེད་པ་ཚོ་ལ་དྲན་གསོའི་ཆེད་དང་། མ་མཁྱེན་པ་ཚོ་ལ་མཁྱེན་རྟོགས་ཀྱི་ཆེད་དུ་སོ་སོའི་ཀུན་སློང་རྣམ་དག་སྒོ་ནས་འདུག་སེ་ཅིག་ངོ་སྤྲོད་ཞུ་ཡ་ཡིན། ད་ང་རང་ཚོའི་ཨ་ནི་ནང་པའི་བསྟན་པ་ཡོངས་རྫོགས་ཀྱི་བདག་པོ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་དེ་ཉིད་ཀྱིས་ང་རང་ཚོའི་འགྲོ་བ་རྣམས་ཀྱི་དཀའ་ངལ་སེལ་ཡག་གི་སླད་དུ། འཛམ་བུ་གླིང་འདིར་ཀ་ཐ་མལ་པ་མིའི་རྣམ་པ་དུ་མར་ཕེབས་བྱས། འགྲོ་བ་སོ་སོ་སོའི་ཁམས་དང་བསམ་པ་དང་མཐུན་པའི་ཆོས་ཚུལ་སྣ་ཚོགས་ཤིག་ཏུ་སྟོན་གནང་ཡོད་རེད། མ་ཚད་པའི་འཛམ་བུ་གླིང་འདིར་ཨ་ནི་མཛད་པའི་རྣམ་གྲངས་ད་གྲངས་ལས་འདས་པ་ཅིག་འདུག་སེ་མཛད་གནང་ཡོད་རེད་ལ། མ་ཚད་པའི་ད་བྱིན་གྱིས་བརླབས་པའི་དུས་ཆེན་དེ་ལ་གྲངས་ལས་འདས་པ་ཅིག་འདུག་སེ་ཡོད་རེད། ད་ཡིན་ན་ལ་ཐེག་པ་ཆེ་ཆུང་གི་དུས་ཆེན་ཐོག་མ་ལ་ང་རང་ཚོའི་ཡོངས་གྲགས་འདུག་སེ་བརྩིས་བསྡད་ཡག་གི་ད་དུས་ཆེན་ཟེར་ན་ད་མཛད་ཆེན་ཟེར་ན་དེ་ལ་12་དང་བརྒྱད་དང་བཞི་ཅེས་བྱས་འདུག་སེ་ཡོད་རེད། ད་དེ་རིང་སྐབས་སུ་བབས་པ་ཞུ་ཡ་དེ་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་བྱིན་གྱིས་བརླབས་པའི་ད་དུས་ཆེན་བཞིའི་ཡ་གྱལ་ཨ་ནི་ཆོ་འཕྲུལ་དུས་ཆེན་གྱི་སྐོར་སྙིང་བསྡུས་ཅིག་འདུག་སེ་ངོ་སྤྲོད་ཞུ་ཡ་ཡིན། ད་ཨ་ནི་ཆོ་འཕྲུལ་དུས་ཆེན་ཟེར་དུས་ག་འདྲས་ཅིག་ལ་གོ་གི་རེད་ཞུ་བ་ཡིན་ན། ད་བསྟན་པའི་བདག་པོ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་མུ་སྟེགས་ཀྱི་སྟོན་པ་དྲུག་དང་འཁོར་དང་བཅས་པ་ཆོ་འཕྲུལ་གྱི་སྒོ་ནས་གང་དག་ཕམ་པར་མཛད་ནས་དམ་པའི་ཆོས་ཀྱི་རྒྱལ་མཚན་ཕྱོགས་བརྒྱར་བསྒྲེངས་པའི་དུས་ཆེན་ཁྱད་པར་ཅན་ཅིག་ལ་ཆོ་འཕྲུལ་དུས་ཆེན་ཞེས་བྱས། དོན་དག་གོ་ཡ་རབ་དེ་འདི་རེད། ད་འདིའི་བྱུང་རིམ་ར་ཅིག་ཞུས་པ་ཡིན་ན། ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་དགུང་ལོ་57་ཕེབས་པའི་སྐབས་ཅིག་ལ་ད་མཉན་ཡོད་ཛེ་ཏའི་ཚལ་དུ་ཨ་ནི་བོད་ཟླ་དང་པོའི་ཚེས་1་ནས་བཟུང་མུ་སྟེགས་ཀྱི་སྟོན་པ་རྫོགས་བྱེད་དང་གནག་ལྷས་ཀྱི་བུ་ཡང་དག་རྒྱལ་བ་ཅན། མི་ཕམ་སྐྲའི་ལ་བ་ཅན། ཨ་ནི་ཀ་ཏྱ་ཏའི་བུ་ནོག་ཅན། གཅེར་བུ་བ་གཉེན་གྱི་བུ་སོགས་གང་དག་དེ་འདྲའི་གི་ཨ་ནི་མུ་སྟེགས་སྟོན་པ་དང་ཆོ་འཕྲུལ་འགྲན་བྱས། ཨ་ནི་ཚེས་8་ཀྱི་ཉིན་མོ་དེ་ལ་མུ་སྟེགས་ཀྱི་སྟོན་པ་དྲུག་འཁོར་དང་བཅས་པ་ཕམ་པར་མཛད་པ་འདུག་སེ་རེད། དེ་སོང་ཙང་མུ་སྟེགས་སྟོན་པ་དྲུག་ནང་ནས་ད་རྫོགས་བྱེད་དེ་ཆུ་ལ་མཆོངས་བྱས་སོ་སོ་སོའི་རང་སྲོག་བཅད་ཡ་འདུག་སེ་རེད། བྱུང་བ་རེད། གང་དག་གཞན་ལྔ་དེ་ད་འཁོར་དང་བཅས་པ་སྟོན་པ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་སྐྱབས་སུ་སོང་བྱས་ནང་པའི་བསྟན་པ་ལ་འདུག་སེ་ཞུགས་པ་འདུག་སེ་རེད། དེ་སོང་ཙང་ཚེས་1་ནས་བརྒྱད་བར་གྱི་དུས་ཆེན་དེ་འགྲན་ཟླ་ཡོད་པའི་དུས་ཆེན། གང་ལྟར་འགྲན་ཟླ་ཡོད་པའི་ཆོ་འཕྲུལ་འདུག་སེ་བྱས། ཚེས་9་ནས་15་བར་དུ་ཨ་ནི་འགྲན་ཟླ་མེད་པའི་དུས་ཆེན་ཟེར་ན་འདྲ། ཆོ་འཕྲུལ་ད་འགྲན་ཡ་མེད་པའི་ད་འདུག་སེ་དུས་ཆེན་འདུག་སེ་བྱས་ང་རང་ཚོའི་ནམ་རྒྱུན་ཡོངས་གྲགས་འདུག་སེ་གསུངས་བསྡད་ཡ་འདུག་སེ་རེད། ད་མཉན་ཡོད་དུ་དེ་འདྲའི་གི་ཨ་ནི་ཆོ་འཕྲུལ་ཟེར་ན་འདྲ། ད་མཛད་པ་རྒྱ་ཆེན་པོ་ཅིག་རྒྱ་ཆེན་པོ་འདི་བསྟན་ཟིན་པའི་དེའི་རྗེས་ལ་ཨ་ནི་གནས་དེ་ལ་རྒྱལ་པོ་གསལ་རྒྱལ་ལ་སོགས་པ་དེ་འདྲའི་གི་དད་ལྡན་སྐྱེ་བོ་མང་པོ་ཅིག་གིས་ཨ་ནི་ཆོ་འཕྲུལ་མཆོད་རྟེན་བཅས་ཀྱི་གསར་བཞེངས་འདུག་སེ་གནང་། ད་ཆོ་འཕྲུལ་མཆོད་རྟེན་འདི་གཙོ་བོ་ག་རེ་ཟེར་ན། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་མཉན་ཡོད་ཛེ་ཏའི་ཚལ་དུ་མུ་སྟེགས་ཀྱི་སྟོན་པ་དྲུག་འཁོར་དང་བཅས་པ་ཆོ་འཕྲུལ་གྱི་སྒོ་ནས་ཕམ་པར་མཛད་རྗེས། སྐལ་ལྡན་གྱི་གདུལ་བྱ་མང་པོ་ཅིག་གང་ལྟར་སྨིན་གྲོལ་གྱི་ལམ་ལ་ནི་འགོད་པར་མཛད་པ་རྗེས་དྲན་ཆེད་དུ་འདུག་སེ་བཞེངས་གནང་མཛད་པ་འདུག་སེ་རེད། ད་མཉན་ཡོད་དུ་ཨ་ནི་ཆོ་འཕྲུལ་བསྟན་ཟིན་པའི་དེའི་ཕྱི་ལོ་དེ་ནས་བཟུང་ད་ཆོ་འཕྲུལ་མཆོད་པ་དུ་ཚུགས་རྗེས་རྒྱ་གར་གྱི་ཡུལ་ལུང་སོ་སོ་སོ་ལ་གང་ལྟར་ལོ་རེ་རེའི་ནང་ན་བོད་ཟླ་དང་པོའི་ཁ་ཐུག་ལ་ད་ཆོ་འཕྲུལ་དུས་ཆེན་ཞེས་བྱས་གང་ལྟར་མཆོད་པ་རྒྱ་ཆེན་པོ་ཕུལ་ཡག་གི་སྲོལ་འདུག་སེ་དར་བ་ཅིག་འདུག་སེ་རེད། དེའི་རྐྱེན་བྱས་རྗེས་ང་རང་ཚོ་བོད་གངས་ཅན་གྱི་ལྗོངས་སུ་ཡང་ཆོས་རྒྱལ་གོང་མ་ཚོ་གིས་ད་ཆོ་འཕྲུལ་དུས་ཆེན་གྱི་སྐབས་ལ་མཆོད་པ་རྒྱ་ཆེན་པོ་མཛད་ཡག་གི་ཨ་ནི་སྲོལ་བཟང་འདུག་སེ་དར་བ་འདུག་སེ་བྱས། ལྷག་པར་དུ་རྗེ་བདག་ཉིད་ཆེན་པོས་སྔོན་ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་མཉན་ཡོད་ཛེ་ཏའི་ཚལ་དུ་ཆོ་འཕྲུལ་བསྟན་པའི་མཛད་བཟང་དེ་དག་ལ་རྗེས་དྲན་ཞུ་བའི་ཆེད་དུ་གང་ལྟར་སྣེ་གདོང་མི་དབང་གྲགས་པ་རྒྱལ་མཚན་དང་སྣེའུ་དཔོན་ནམ་མཁའ་བཟང་པོ་ལ་སོགས་པ་ད་དད་ལྡན་སྦྱིན་བདག་མང་པོ་ཅིག་ལ་འདུག་སེ་སྐུལ་མ་མཛད་གནང་བྱས། ལྷ་ལྡན་གཙུག་ལག་ཁང་དེ་ཉམས་གསོ་གནང་ཡག་དང་གཙུག་ལག་ཁང་ནང་རྟེན་གྱི་ད་གཙོ་བོ་དེ་སྟོན་པ་གང་ལྟར་དགུང་གྲངས་12་ཀྱི་སྐུ་ཚད་འབྱོར་བ་ཇོ་བོ་ཤཱཀྱ་མུ་ནེ་འདི་ཨ་ནི་ཇི་སྲིད་འཁོར་བ་མ་སྟོངས་ཀྱི་བར་དུ་ང་རང་ཚོ་བོད་གངས་ཅན་གྱི་སྐྱེ་འགྲོ་རྣམས་ཀྱི་ཚོགས་གསོག་པའི་ཞིང་དུ་བཞུགས་སུ་གསོལ་བའི་ཆེད་དུ་ད་ངེས་པ་ལྔ་ལྡན་གྱི་ལོངས་སྐུ་ལ་འདུག་སེ་ཞལ་བསྒྱུར་མཛད་ཡག་དང་། ད་ག་ནང་བཞིན་ སྐུ་བརྙན་ད་བྲིས་འབུར་མང་པོ་ཅིག་ཡོད་རེད་པ། དེ་ཚང་ལ་ཨ་ནི་ཞལ་ཟས་མགྲོན་འབུལ་མཛད་ཡག་ཨ་ནི་མཆོད་པ་དཔག་ཏུ་མེད་པ་བཤམས་ཡག་དེས་མཚོན་པའི་ད་གང་ལྟར་སྤྱི་ལོ་1409་ལོ་ལ་ཨ་ནི་ཆོ་འཕྲུལ་སྨོན་ལམ་ཆེན་མོ་ཞེས་བྱས་གསར་གཏོད་མཛད་པ་འདུག་སེ་རེད། ད་ཨ་ནི་ཆོ་འཕྲུལ་དུས་ཆེན་གྱི་སྐབས་ལ་གཙོ་བོ་ག་རེ་ཟེར་ན་ང་རང་ཚོའི་བསྟན་པའི་བདག་པོ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དྲིན་དྲན་པའི་ཆེད་དུ་ཟེར་ན་འདྲ། སོ་སོ་སོའི་སྡིག་སྒྲིབ་སྦྱང་བ་དང་ཚོགས་དང་བསོད་ནམས་བསགས་པའི་སླད་དུ་བྱས་ན་ཟེར་ན་འདྲ། ད་གང་ལྟར་ཐུབ་པའི་གཟུངས་སྔགས་འདུག་སེ་གྲངས་གསོག་གནང་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ཡང་ཨ་ནི་སྦྱོར་དངོས་མཇུག་གསུམ་ཚང་བ་ཅིག་ཐོག་མར་དེ་ཀུན་སློང་ཅིག་ཡག་པོ་གསལ་བཏབ་པ་གལ་ཆེན་པོ་ཞེ་པོ་ཅིག་རེད། མཉམ་མེད་ཇོ་བོ་རྗེ་གིས་ཐོག་མཐའ་གཉིས་ལ་བྱ་བ་གཉིས་བྱས་རྗེས་ཐོག་མའི་ཀུན་སློང་དེ་གལ་ཆེན་པོ་ཞེ་པོ་ཅིག་ཐོག་མའི་ཀུན་སློང་ཡག་པོ་ཅིག་མ་བྱུང་ན་ཆོས་སུ་འགྲོ་གི་མ་རེད། ཆོས་སུ་འགྲོ་བའི་མཚམས་དེ་ཀུན་སློང་ལ་འདུག་སེ་རག་ལས་པ་རེད། ཨ་ནི་མཐའ་མའི་བསྔོ་བ་དེ་ཡག་པོ་ཅིག་མ་བྱུང་བ་ཡིན་ན། ཨ་ནི་ཀུན་སློང་དང་དངོས་གཞི་དེ་ཡག་པོ་ཅིག་བྱུང་བ་ཡིན་ན། ཨ་ནི་བསྔོ་བ་དེ་ཡག་པོ་ཅིག་མ་བྱུང་བ་ཡིན་ན་དགེ་རྩ་ཆུད་ཟོས་སུ་འགྲོ་ཡ་དེ་འདྲ་ཅིག་ཡོང་གི་རེད། དེ་སོང་ཙང་ཐོག་མར་ཀུན་སློང་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ཀུན་སློང་ཟེར་དུས་ང་རང་ཚོའི་བྱ་བ་ཡག་ཉེས་ད་ག་འདྲས་ཅིག་བརྩམས་པ་ཡིན་ན་ཐོག་མར་བྱ་བ་དེ་མ་བྱས་གོང་གི་བྱ་བ་དེ་ད་དེ་བྱེད་ཀྱི་ཡིན་བསམ་པའི་བསམ་པ་དེ་ཀུན་སློང་འདུག་སེ་རེད། དེ་སོང་ཙང་ཀུན་སློང་དེ་ལ་ངས་ནམ་རྒྱུན་ཨ་ནི་སློབ་གྲྭའི་ཡིག་ཚད་དང་དཔེ་བཞག་བྱས་འདུག་ཞུ་གི་ཡོད། སློབ་གྲྭའི་ཡིག་ཚད་ལ་མཚོན་པ་ཡིན་ན། ཡིག་ཚད་མ་འཕྲོད་པ་དང་འཕྲོད་ཙམ་དང་འཕྲོད་ནས་བརྒྱ་ཆ་འབྲིང་འབྲིང་ལོན་པ། བརྒྱ་ཆ་ཡང་རྩེར་ལོན་པ་བྱས་བྱས་བཞི་འདྲ་ཅིག་བཞག་ཆོག་གི་རེད། ད་ག་ནང་བཞིན་ང་རང་ཚོའི་ཀུན་སློང་ལ་དུས་ཚོད་བཞི་འདྲ་ཅིག་བཞག་ཆོག་གི་རེད་བསམ་གྱི་འདུག་ད་ཚེ་འདི་ལ་གང་ལྟར་གཏམ་སྙན་གྲགས་དང་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོང་ཡ། སོ་སོའི་ལུས་ལ་ན་ཚ་མི་ཡོང་ཡ། དེ་འདྲའི་ཅིག་བསམ་བློ་འཁྱེར་བྱས་ང་རང་ཚོས་ཐུབ་པའི་གཟུངས་སྔགས་གྲངས་གསོག་གནང་པ་ཡིན་ན། ཆོས་སུ་འགྲོ་གི་མ་རེད། སློབ་གྲྭའི་ཡིག་ཚད་མ་འཕྲོད་པ་དང་གཅིག་པ་རེད། དེ་ནས་ད་ནི་སྐྱེ་བ་ཕྱི་མ་ང་རང་ཚོའི་ལྷ་དང་མིའི་ལུས་རྟེན་ཙམ་ཞིག་ཐོབ་པར་ཤོག་སྙམ་པའི་ཐོབ་པར་བྱེད། དེའི་ཆེད་དུ་ངས་ཨ་ནི་ཐུབ་པའི་གཟུངས་སྔགས་གྲངས་གསོག་གནང་གི་ཡིན་བསམ་པ་དེ་འདྲའི་ཅིག་ཀུན་སློང་འཁྱེར་བྱས་ཐུབ་པའི་གཟུངས་སྔགས་གྲངས་གསོག་གནང་པ་ཡིན་ན། ཨ་ནི་སྐྱེས་བུ་ཆུང་ངུའི་ཆོས་ཟེར་དེ་འགྲོ་གི་རེད། ཆོས་སུ་འགྲོ་གི་རེད། སློབ་གྲྭའི་ཡིག་ཚད་འཕྲོད་ཙམ་དང་གཅིག་པ་རེད། དེ་ནས་ད་ཨ་ནི་ཚེ་ཕྱི་མ་གང་ལྟར་མངོན་མཐོའི་གོ་འཕང་ལྷ་དང་མིའི་གོ་འཕང་ཙམ་མ་ཡིན་པ་སྡུག་བསྔལ་ལས་ཐར་པའི་ཐར་པའི་གོ་འཕང་ཙམ་ཞིག་ཐོབ་པར་བྱེད་ཀྱི་ཡིན་བསམ་པ་དེ་འདྲའི་ཅིག་ཀུན་སློང་འཁྱེར་བྱས་ཨ་ནི་ཐུབ་པའི་གཟུངས་སྔགས་གྲངས་གསོག་གནང་པ་ཡིན་ན། ཨ་ནི་སྐྱེས་བུ་འབྲིང་གི་ཆོས་སུ་འགྲོ་བ་རེད། སློབ་གྲྭའི་ཡིག་ཚད་འབྲིང་འབྲིང་འཕྲོད་པ་བརྒྱ་ཆ་འབྲིང་འབྲིང་ལོངས་པ་དང་གཅིག་པ་དེ་རེད། དེ་ནས་ད་མ་རྒན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་རྫོགས་པ་སངས་རྒྱས་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། ཐོབ་པར་བྱེད་ཀྱི་ཡིན། དེའི་ཆེད་དུ་ངས་ཐུབ་པའི་གཟུངས་སྔགས་གྲངས་གསོག་ཏུ་ཞུ་གི་ཡིན་བསམ་པ་དེ་འདྲའི་ཅིག་ཀུན་སློང་འཁྱེར་བྱས། གང་ལྟར་ཚོར་བ་ཡོད་པའི་སྟེང་ནས་དེ་འདྲའི་ཅིག་ཀུན་སློང་འཁྱེར་བྱས་ཐུབ་པའི་གཟུངས་སྔགས་གྲངས་གསོག་གནང་པ་ཡིན་ན་སྐྱེས་བུ་ཆེན་པོའི་ཆོས་སུ་འགྲོ་གི་རེད། ཐེག་པ་ཆེན་པོའི་ཆོས་སུ་འགྲོ་གི་རེད། སློབ་གྲྭའི་ཡིག་ཚད་ཡང་རྩེར་ལོན་པ་དང་གཅིག་པ་རེད། དེ་སོང་ཙང་ཀུན་སློང་དེ་འཁྱེར་ཡ་གལ་ཆེན་པོ་ཞེ་པོ་ཅིག་རེད་ཅེས་ཅིག་ཞུ་ཡ་ཡིན། དེ་འདྲའི་ཅིག་ཀུན་སློང་འཁྱེར་བའི་སྟེང་ནས་ཨ་ནི་ཐོག་མར་དེ་ལ་སྐྱབས་ཡུལ་དུ་གསལ་བཏབ་ཡ་རེད། སྐྱབས་ཡུལ་བསྒོམ་པའི་གནས་དེ་ལ་ད་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་གང་ལྟར་བླ་མ་གང་དུ་བསྒོམ་པའི་གནས། མདུན་དང་སྤྱི་གཙུག་སྙིང་གི་དཀྱིལ། རང་རང་མོས་པ་གཞིར་བཟུང་སྟེ། ཅེས་བཀའ་གནང་བ་ནང་བཞིན་སོ་སོ་སོའི་བླ་མ་སྒོམ་དུས་ཙམ་པ། མདུན་དང་སྤྱི་གཙུག་སྙིང་གི་དཀྱིལ་གསུངས་དང་། མདུན་དང་ཟེར་དུས་རང་གི་སྨིན་མཚམས་ཐད་ཀྱི་མདུན་གྱི་ནམ་མཁར་སྒོམ་ཡ། སྤྱི་གཙུག་ཟེར་དུས་སོ་སོའི་སྤྱི་བོའི་གཙུག་ཏུ་སྒོམ་ཡ། སྙིང་གི་དཀྱིལ་ཟེར་དུས་སོ་སོའི་སྙིང་དབུས་སུ་སྒོམ་ཡ། དེ་ཡང་སོ་སོ་སོའི་རང་རང་མོས་པ་དང་བསྟུན་བྱས་འདུག་སེ་སྒོམ་དགོས་རེད། ད་སོ་སོ་སྒོམ་བདེ་བ་ག་རེ་ཡོད་ན། ནམ་རྒྱུན་ནས་ང་རང་ཚོའི་སྨིན་མཚམས་ཐད་དེ་ལ་སྒོམ་ཡ་དེ་སྒོམ་ཅིག་བདེ་ཤོས་དང་། སོ་སོ་འཆར་བདེ་བ་རེ་བྱུང་གི་འདུག་དེ་སོང་ཙང་འདུག་སེ་སྒོམ་ཡ་བྱས། ད་སྒོམ་ཚུལ་ག་འདྲ་རེད་ཟེར་དུས་སྒོམ་ཚུལ་དེ་ལ་ཡང་ཁྲོམ་ཚོགས་ལུགས་སྒོམ་པ་དང་ཀུན་འདུས་ནོར་བུ་ལུགས་སུ་སྒོམ་པ་བྱས་བྱས་གཉིས་འདྲ་བྱས། ཁྲོམ་ཚོགས་ལུགས་ཟེར་དུས་ང་རང་ཚོའི་སྦྱོར་ཆོས་ཀྱི་ཚོགས་ཞིང་དང་བླ་མ་མཆོད་པའི་ཚོགས་ཞིང་དང་དེ་ཚོ་ཡོང་གི་འདུག་བ། བླ་མ་ཡི་དམ་སངས་རྒྱས་བྱང་སེམས་ད་འདི་ཞལ་ཐང་དེ་འདྲ་ནང་མཇལ་ཡ་འདུག་བ། འདི་ཆ་ཚང་ཡོད་པ་འདི་ཁྲོམ་ཚོགས་སུ་སྒོམ་ཚུལ། དེ་འདྲ་ཅིག་སྒོམ་པ་འདི་ཁྲོམ་ཚོགས་སུ་སྒོམ་ཚུལ་འདི་རེད། ཀུན་འདུས་ནོར་བུ་ལུགས་ཟེར་དུས་དེ་འདྲའི་བླ་མ་ཡི་དམ་དེ་ཚོ་རེ་རེ་མེད་པ་བྱས། བླ་མ་དཔེར་ན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་དེ་གཅིག་པོ་སྒོམ་འདི། བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཐམས་ཅད་ཀྱིས་ཀུན་ཏུ་འདུས་པའི་བདག་ཉིད་དུ་མོས་བྱས། འོ་འདི་སྒོམ་ཡ་དེ་ཀུན་འདུས་ནོར་བུ་ལུགས་བྱས། ད་ད་ལྟ་ང་ཚོ་སྐབས་སུ་བབ་པ་དེ་ལ་ཀུན་འདུས་ནོར་བུ་ལུགས་ནང་བཞིན་བྱས་བྱས་འདུག་སེ་སྒོམ། ད་གང་ལྟར་ཐུབ་པ་སངས་རྒྱས་བཅོམ་ལྡན་འདས་དེ་སྐྱབས་གནས་ཀུན་འདུས་ཀྱི་ངོ་བོ་འདུག་སེ། ད་ངོ་བོ་དོན་ངོ་མ་དེ་ལ་སོ་སོའི་ཨ་ནི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ། ཕྱི་རོལ་གྱི་ང་རང་ཚོ་མཇལ་བསྡད་ཡ་དེ་ལ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཞལ་གཅིག་ཕྱག་གཉིས་གཡས་ས་གནོན་གཡོན་མཉམ་བཞག་བྱས་བྱས་གང་ལྟར་ཆོ་གའི་ནང་ལ་ཡོད་པ་ནང་བཞིན་བྱས་བྱས། འོ་དེ་འདྲའི་ཅིག་སོ་སོའི་སྨིན་མཚམས་ཐད་དེ་ལ་འདུག་སེ་བཏབ། ཨ་ནི་ཐུབ་པའི་གཟུངས་སྔགས་དེ་འདུག་སེ་གྲངས་གསོག་གནང་རེད། ཨོཾ་མུ་ནེ་མ་ཎི་མ་མུ་ནེ་སྭཱ་ཧཱ་ཟེར། དེ་ཡང་དོན་དག་དེ་མཁྱེན་པའི་སྟེང་ནས་ཨོཾ་ཟེར་བ་དེ་ལ་ཨ་ཨུ་མ་གསུམ་འདུས་པ་བྱས་བྱས། གསང་སྔགས་ཀྱི་མགོ་འདྲེན་ཟེར་ན་འདྲ། གང་ལྟར་སངས་རྒྱས་བཅོམ་ལྡན་འདས་སྐུ་གསུང་ཐུགས་གསུམ་དུ་མཚོན་པ་བྱས། མུ་ནེ་མུ་ནེ་གསུངས་དུས་ཐུབ་པ་ཐུབ་པ་བྱས་བྱས། མ་ཧཱ་མུ་ནེ་གསུངས་དུས་ཐུབ་པ་ཆེན་པོ། ཡེ་གསུངས་དུས་བྱེད་ཚིག་བྱས་བྱས། གྱུར་ཅིག་ཟེར་ཡ་དེ་ཨ་ནི་གང་ལྟར་གྱུར་ཅིག་ཟེར་དུས་ད་ཐོབ་པར་ཤོག་ཟེར་ཅིག་ཡོད་རེད་པ། ང་རང་ཚོས་འདི་རེད། གང་ལྟར་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ སྐུ་གསུང་ཐུགས་ཀྱི་བྱིན་རླབས་སྩོལ་བར་གྱུར་ཅིག་ཅེས་བྱས་དོན་དག་དེ་འདྲའི་ཅིག་གང་ལྟར་ཚིག་བཟང་པོ་དེ་ངག་ནས་བཏོན། དོན་བཟང་པོ་དེ་སོ་སོའི་ཡིད་ལ་དྲན་པའི་སྟེང་ནས་ཡང་ཐུབ་པའི་གཟུངས་སྔགས་འདི་དྲང་སྲོང་གནང་པ་ཡིན་ན་ས་བཅུད་ཆེན་པོ་ཅིག་དང་རླབས་ཆེན་པོ་ཅིག་ཕན་ཐོགས་ཆེན་པོ་ཅིག་འདུག་སེ་ཡོད་རེད་ཞུ་ཡ་ཡིན། ད་དེ་འདྲའི་དྲང་སྲོང་གནང་བྱས་ད་དྲང་སྲོང་གནང་ཚར་བའི་རྗེས་ལ་མཇུག་ཏུ་ད་བསྔོ་བ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ཡོད་རེད་པ། ག་རེ་ཟེར། དགེ་བ་བཟང་པོ་རྟ་དང་འདྲ། བསྔོ་བ་བཟང་པོ་སྲབ་དང་འདྲ་ཞེས་བྱས་ཟེར་བ་ནང་བཞིན་ང་རང་ཚོའི་དཔེར་ན་རྟ་ཁ་ལོ་བསྒྱུར་བྱས་ཀྱི་རྟ་ཁ་ལོ་གང་དུ་བསྒྱུར་མ་བསྒྱུར་དེ་སྲབ་ཟེར་སྲབ་ཟེར་བ་དེ་ལ་རག་ལས་པ་ནང་བཞིན་ང་རང་ཚོའི་དགེ་བ་ཆེ་ཆུང་ག་འདྲས་ཅིག་བསགས་པ་ཡིན་ན་འབྲས་བུ་ད་ཡག་ཉེས་མཆོག་དམན་གང་དུ་བསྒྱུར་མ་བསྒྱུར་དེ་བསྔོ་བ་ལ་འདུག་སེ་རག་ལས་བསྡད་ཡོད་རེད། དེ་སོང་ཙང་མཇུག་ཏུ་བསྔོ་བ་གནང་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་དངོས་བྱུང་ཨ་ནི་རྒྱལ་སྲས་ཐོགས་མེད་བཟང་པོས་དེ་གསུང་གི་འདུག་བ། དེ་ལྟར་བརྩོན་པས་བསྒྲུབས་པའི་དགེ་བ་རྣམས། མཐའ་ཡས་འགྲོ་བའི་སྡུག་བསྔལ་སེལ་བྱེད་ཕྱིར། འཁོར་གསུམ་རྣམ་པར་དག་པའི་ཤེས་རབ་ཀྱིས། བྱང་ཆུབ་བསྔོ་བ་རྒྱལ་སྲས་ལག་ལེན་ཡིན། བཀའ་གནང་བ་ནང་བཞིན་ང་རང་ཚོའི་དགེ་བའི་བྱ་བ་ག་འདྲས་ཅིག་ལ་ཞུགས་པ་ཡིན་ན་མཇུག་ཏུ་ཨ་ནི་མཐའ་ཡས་པའི་འགྲོ་བའི་སྡུག་བསྔལ་དེ་སེལ་བའི་ཆེད་དུ་འཁོར་གསུམ་རྣམ་པར་དག་པའི་ཤེས་རབ་ཀྱིས་རྫོགས་བྱང་ཚོགས་སུ་བསྔོ་བ་དེ་ཨ་ནི་དགེ་བའི་འབྲས་བུ་དེ་མི་ཟད་པའི་ཐབས་རྨད་དུ་བྱུང་བ་རེད། དཔེར་ན་རྒྱ་མཚོ་ཆེན་པོའི་ནང་དུ་ཆུ་ཐིགས་པ་གཅིག་ལྷུང་པ་ཡིན་ན་རྒྱ་མཚོའི་ཆུ་དང་འདྲེས་འགྲོ་གི་རེད་པ། རྒྱ་མཚོའི་ཆུ་དང་འདྲེས་བྱས་རྒྱ་མཚོ་མ་སྐམ་བར་དུ་ཆུ་ཐིགས་པ་དེ་ཟད་ཡ་ཡོད་མ་རེད་པ། ད་ག་ནང་བཞིན་ང་རང་ཚོའི་ཨ་ནི་དགེ་རྩ་ཆེ་ཆུང་ག་འདྲས་ཅིག་བསགས་པ་ཡིན་ན་བླ་མེད་རྫོགས་བྱང་སོགས་སུ་བསྔོ་གི་ཡོད་ན་འདྲ། དགེ་བའི་བཤེས་གཉེན་རྗེས་སུ་འཛིན་པའི་རྒྱུར་བསྔོ་གི་ཡོད་ན་འདྲ། སངས་རྒྱས་བསྟན་པ་རྒྱས་པའི་རྒྱུ་ལ་བསྔོ་གི་ཡོད་ན་འདྲ། དེ་འདྲས་ཅིག་བསྔོས་བཞག་པ་ཡིན་ན་དགེ་བའི་འབྲས་བུ་དེ་ལ་ཇི་ཙམ་ལོངས་སྤྱད་པ་ཡིན་ན་བྱང་ཆུབ་མ་ཐོབ་བར་དུ་ཟད་པ་ཡོད་མ་རེད། བྱང་ཆུབ་ཐོབ་ནས་ནི་དེ་བས་ཀྱང་ཟད་པ་ཡོད་མ་རེད་པ། ད་མདོ་གི་ནང་ལོགས་ལ། ཇི་ལྟར་རྒྱ་མཚོ་ཆེ་ནང་ཆུ་ཐིགས་ལྷུང་། རྒྱ་མཚོ་མ་སྐམ་བར་དུ་དེ་མི་ཟད། དེ་བཞིན་བྱང་ཆུབ་ཡོངས་བསྔོའི་དགེ་བ་ཡང་། བྱང་ཆུབ་མ་ཐོབ་བར་དུ་དེ་མི་ཟད་གསུངས། ད་དོན་དེ་འདུག་སེ་རེད། ད་བསྔོ་བ་དེ་ལ་སྤྱིར་བཏང་གི་གསེར་ཕྲེང་ནང་ལོགས་ལ་ཨ་ནི་གང་དུ་བསྔོ་བ་གང་བསྔོ་བ་ཟེར་བྱས་ཀྱི་གང་ལྟར་ས་བཅད་འདྲ་ཕལ་ཆེར་ཆེར་དྲུག་འདྲ་ཅིག་ཏུ་གསུང་གི་ཡོད་རེད། ད་དེ་མ་བྱུང་བས་ན་གང་ལྟར་དགེ་བ་བསྔོ་ཚུལ་དེ་ལ་བསྔོ་བའི་སྡོམ་ཆེན་པོ་གསུམ་ཟེར་བྱས་བོད་ལ་ང་ཚོའི་རྒན་ལགས་རྣམ་པ་ཚོས་དུས་སུ་བཀའ་གནང་གི་འདུག་བསྔོ་བའི་སྡོམ་ཆེན་པོ་གསུམ་ག་རེ་ཟེར་ན། སྡོམ་ཆེན་པོ་གསུམ་གསུང་དུས་ཕན་བདེ་འབྱུང་གནས་རྒྱལ་བའི་བསྟན་པ་རིན་པོ་ཆེ་ཕྱོགས་དུས་ཀུན་ཏུ་རྒྱས་པའི་ཆེད་དུ་བསྔོ་ཡག་ཡང་ན་ཚེ་རབས་ཀུན་ཏུ་དགེ་བའི་བཤེས་གཉེན་གྱིས་རྗེས་སུ་འཛིན་པའི་ཆེད་དུ་བསྔོ་ཡག་ཡང་ན་བླ་མེད་རྫོགས་བྱང་ཐོབ་པའི་རྒྱུར་བསྔོ་ཡག་འདི་གསུམ་གང་རུང་དུ་བསྔོ་དགོས་པ་དེ་བསྔོ་བའི་སྡོམ་ཆེན་པོ་གསུམ་ཟེར་འདུག་ད་དཔེར་ན་སངས་རྒྱས་བསྟན་པ་རྒྱས་པའི་ཆེད་དུ་རེ་ཞིག་བསྔོ་ཡག་ན། སོ་སོས་ཨ་ནི་ཐུབ་པའི་གཟུངས་སྔགས་དྲང་སྲོང་གནང་། དྲང་སྲོང་གནང་པའི་མཇུག་ཏུ་བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས་ཅེས་བྱའི་ཤོ་ལོ་ཀ་གཅིག་འདི་བཏོན་ན། ང་རང་ཚོས་ད་ཐུབ་པའི་གཟུངས་སྔགས་དྲང་སྲོང་གནང་པའི་དགེ་རྩ་དེ་དང་དེས་མཚོན་པའི་ང་རང་ཚོས་རང་ཅག་གང་དང་དུས་གསུམ་དང་འབྲེལ་བའི་ཨ་ནི་དགེ་ཚོགས་འབྱོར་བ་ཇི་སྙེད་པ་ཐམས་ཅད་རྒྱལ་བའི་བསྟན་པ་རྒྱས་པའི་རྒྱུ་ལ་འགྲོ་བར་ཤོག་ཅིག་ཅེས་བྱའི་སྨོན་ལམ་བཏབ་བཞག་པ་ཡིན་ན། ཐུབ་པའི་གཟུངས་སྔགས་དྲང་སྲོང་གནང་པའི་དགེ་རྩ་དེ་སངས་རྒྱས་བསྟན་པ་རྒྱས་པའི་རྒྱུ་ལ་བསྔོས་པ་རེད། ཡང་སྟོན་པ་བླ་ན་མེད་པའི་བསྟན་པ་དང་ཞེས་སོགས་ཚིགས་བཅད་འདི་བཏོན་ན། ཨ་ནི་ཐུབ་པའི་གཟུངས་སྔགས་དྲང་སྲོང་གནང་པའི་དགེ་རྩ་འདི་དང་དེས་མཚོན་པའི་ང་རང་ཚོ་རང་ཅག་གི་དུས་གསུམ་དང་འབྲེལ་བའི་གང་དག་དགེ་ཚོགས་ཇི་སྙེད་པ་ཐམས་ཅད་ཨ་ནི་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པའི་དགྱེས་ཤིང་རྗེས་སུ་འཛིན་པའི་རྒྱུ་ལ་འགྲོ་བར་ཤོག་ཅིག་ཅེས་བྱའི་སྨོན་ལམ་བཏབ་བཞག་པ་ཡིན་ན་དགེ་བའི་བཤེས་གཉེན་རྗེས་སུ་འཛིན་པའི་རྒྱུར་བསྔོས་པ་རེད། ཡང་ན་ཕྱག་འཚལ་བ་དང་ཆོས་བཤད་པ་དང་ཟེར་འདིའི་ཚིག་སྦྱོར་འདི་བཏོན་ན། ད་གོང་དུ་ཞུས་པ་ནང་བཞིན་གང་ལྟར་ཐུབ་པའི་གཟུངས་སྔགས་དྲང་སྲོང་གནང་པའི་དགེ་རྩ་འདིས་མཚོན་པའི་ད་དགེ་རྩ་ཇི་སྙེད་ཐམས་ཅད་བླ་མེད་རྫོགས་བྱང་ཐོབ་པའི་རྒྱུ་རུ་འགྲོ་བར་ཤོག་ཅིག་ཅེས་བྱའི་སྨོན་ལམ་བཏབ་བཞག་པ་ཡིན་ན་རྫོགས་བྱང་ཐོབ་པའི་རྒྱུར་བསྔོས་པ་རེད། འདི་སོང་ཙང་ཨ་ནི་དགེ་བའི་འབྲས་བུ་དེ་ལ་ཇི་ཙམ་ལོངས་སྤྱད་པ་ཡིན་ན་ཟད་པ་མེད་པ་འདུག་ཟེར་རེད། འདི་སོང་ཙང་མཇུག་ཏུ་བསྔོ་བ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ཡིན་པ་སོང་ཙང་མཉམ་མེད་ཇོ་བོ་རྗེ་གིས་ཐོག་མཐའ་གཉིས་ལ་བྱ་བ་གཉིས་ཞེས་བྱའི་ནན་ཏན་བཀའ་གནང་ཡ་དེ་འདུག་ཟེར་རེད།